རྣམ་པ་ལྷན་རྒྱས་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་པོ་ཟེར་དང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ཨ་ནི་ད་ལྟ་དེ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་སློབ་ཁྲིད་བྱེད་མཁན་དང་འགན་འཁུར་མཁན་དེ་ང་ཡིན་ཅེས་ཞུ་ཡ་ཡིན། ད་རྣམ་པ་ཚོ་ད་རིང་ངས་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་དེ་གང་ཡིན་ཞུས་པ་ཡིན་ན། ད་ལྟ་སླེབས་ལ་ཉེ་བའི་དགུན་ཁའི་དམིགས་བསལ་སྒྲ་སྙན་འཛིན་གྲྭ་ཞིག་འདུག་ང་ཚོ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཟླ་ཉིན་ལོ་ནས་ང་ཚོ་འདུག་སེ་འགོ་བཙུགས་པ་རེད། ཟླ་ཉིན་ལོ་ལ་ཡང་ནི་ཕྲུ་གུ་མང་པོ་ཅིག་ནི་སོ་སོ་རང་རྐྱ་ཐོན་པ་ཅིག་བྱུང་ཡོད་རེད། ཨ་ནི་ད་ལོ་ལོ་ང་ཚོ་ཡང་བསྐྱར་དུ་ཡང་སློབ་ཁྲིད་དེ་འགོ་བཙུགས་ཀྱི་ཡོད། དུས་ཚོད་འདི་ཡང་ད་ལྟ་འདི་ཟླ་བའི་ཚེས་20ནས་བྱས། སྤྱི་ཟླ་12ཀྱི་ཚེས་20ནས་བྱས། 2025གི་ཨ་ནི་སྤྱི་ཟླ་དང་པོའི་ཚེས་30བར་དུ་ང་ཚོ་ཉི་མ་30རིང་ལ་ཡ་ཨ་ནི་སྒྲ་སྙན་སློབ་ཁྲིད་བྱེད་ཀྱི་ཡོད། ཉི་མ་30ནང་ལོགས་ལ་ཡ་ཉི་མ་རེ་རེ་ལ་ཡ་ཆུ་ཚོད་གཉིས་གཉིས་ང་ཚོ་བསླབ་ཀྱི་ཡོད། ད་ཆུ་ཚོད་ལ་ཆ་བཞག་པ་ན་ཆུ་ཚོད་60ཆགས་འགྲོ་གི་ཡོད་རེད། ཨ་ནི་ཆུ་ཚོད་60ད་སློབ་མ་སུ་འདྲ་ཅིག་མཐར་འཁྱོལ་བ་ཞིག་བྱུང་བ་ཡིན་ན། ང་ཚོའི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནས་ལག་འཁྱེར་གྲ་སྒྲིག་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ང་ཚོ་ཕྲུ་གུ་མིང་ཐོ་ལེན་ཡ་ཅིག་ཡོད་རེད་ལ། དེ་ད་ལྟ་འདི་ཟླ་བའི་སྤྱི་ཟླ་12ཀྱི་ཨ་ནི་ཚེས་18བར་དུ་ང་ཚོ་མིང་ཐོ་ལེན་གྱི་ཡོད། འདི་ནང་ལོགས་ལ་ཡང་ང་ཚོ་ཕྲུ་གུ་མང་པོ་40 50དེ་འདྲས་ང་ཚོ་ལེན་གྱི་ཡོད་མ་རེད། ཕྲུ་གུ་15ང་ཚོ་ཚད་བཞག་ཡོད་ཅེས་ཞུ་ཡ་ཡིན། ཚད་བཞག་དགོས་རྒྱུ་མཚན་འདི་ང་ཚོ་ཡ་ད་ཅིག་མཐུན་རྐྱེན་ཆ་ནས་དེ་འདྲས་ནས་གལ་མ་རེད། ད་ང་ཚོ་ཕྲུ་གུ་རེ་རེ་ལ་ཡ་ཅིག་སྤུས་དག་པོ་བསླབ་དགོས་ཀྱི་བསླབ་དགོས་ཀྱི་ཡོད་ཙང་། ཨ་ནི་ང་ཚོ་ཕྲུ་གུ་རེ་རེ་ལ་ཡ་དུས་ཚོད་བཏང་ཡ་ཅིག་ཡོད་རེད་བ་ལ། འདི་ཡང་ང་ཚོ་དེ་ཅིག་འདང་གི་མི་འདུག་ཅེས་ཞུ་ཡ་ཡིན། འདི་གི་ཨ་ནི་རྣམ་པ་ཚོ་ཐུགས་ཁུར་བཞེས་རོགས་གནང་། ང་ཚོའི་གི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནས་ད་ལོ་ལོའི་ཨ་ནི་དམིགས་བསལ་སྒྲ་སྙན་འཛིན་གྲྭ་དེ་ཨ་ནི་ང་ཚོ་ཅིག་མཐུན་རྐྱེན་ཆ་ནས་ཡིན་ན་རེད། དེ་ཚོ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། འདི་ཟླ་བ་གི་ཨ་ནི་ནས་ཏ་རིག་18བར་དུ་མིང་ཐོ་ལེན་གྱི་ཡོད་ཙང་། རྣམ་པ་ཚོ་ཕ་མ་ཚོ་གང་འགན་བཞེས་བྱས་ཨ་ནི་འདི་ཐོག་ལ་ཡ་དོ་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཕྲུ་གུ་ཚོ་ད་ལྟ་ཡ་ཡིག་ཚད་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་རྣམ་པ་ཚོ་ཡིག་ཚད་དང་འདི་འདྲའི་ལེགས་པོ་ཡོང་བའི་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་ཚོ་གང་མགྱོགས་ཡང་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་།